མི་མང་ལྷན་རྒྱས་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས། ངས་སྐད་ཆ་ཚིག་གསུམ་ཞིག་མ་ཞུས་སྔོན་ལ་དང་པོ་ཉིད་ལ། བོད་རྒྱལ་ལོ། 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 ད་རིང་གི་ཉིན་མོ། སྤྱི་ཟླ་3་པའི་ཚེས་10། དམིགས་བསལ་གྱིས་ང་རང་ཚོ་བོད་མི་ཚང་མའི་གི་ཉིན་མོ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཁྱོན་ནས་བརྗེད་ཐབས་མེད་པའི་ཉིན་མོ་ཅིག་དེའི་གོང་དུ་ལ་ཡང་གསུང་བཤད་མང་པོ་ཞིག་གནང་སོང་། ད་རིང་དེ་ཞི་རྒོལ་གྱི་ཨ་ནི་གོ་སྒྲིག་སུད་སི་ལ་ཡོད་མཁན་བོད་མི་མང་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པ་དེ་ལ་ཡང་ཨ་ནི་ཕེབས་མཁན་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་དང་། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཁག་ཚང་མའི་གི་ཚོགས་གཙོ་དང་ཚོགས་གཞོན། ཨ་ནི་རྒྱུན་ལས། དེ་ནས་ང་རང་ཚོ་བོད་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་མཆོག་ཚོགས་གཙོ་གསར་པ་སྐབས་19་པའི་ཚོགས་གཙོ་དང་ཚོགས་གཞོན། ད་ག་ནང་བཞིན་གྱི་ཨ་ནི་འཐུས་མི་རྣམ་པ། ཨ་ནི་སྐབས་18་པའི་གི་ད་རིང་གོ་སྒྲིག་ཞུས་གནང་མཁན་གྱི་འཐུས་མི། ད་ག་ནང་ཕྱག་ལས་གནང་བསྡད་མཁན། ཨ་ནི་དེའི་སྒང་ལ་ཡང་ང་རང་ཚོ་ད་རིང་འདི་ལ་མི་1200་ལྷག་ཅིག་ཕེབས་བསྡད་མཁན་གྱི་བོད་རིགས་མི་མང་གི་བོད་པ་ཚང་མ་ལོག་ལ་ཡ། ཨ་ནི་ཁྱེད་རང་ཚོས་ཀྱི་ད་རིང་དེ་ལ་ཡ་སྐད་འབོད་སྐྱོན་ག་ཕེབས། བོད་གནམ་གཤིས་གྲང་མོ་ག་ཚོད་ཡོད་པ་ཡིན་ན་ཡང་ང་ཚོ་འདི་ལ་མ་ལྟོས་པའི་གི་ང་རང་ཚོ་ཉིན་མོ་འདི་ལ་ཆ་ཤས་གནང་བ་གི་དེའི་ཐོག་ནས་ང་རང་ཚོའི་གོ་སྒྲིག་ཞུ་མཁན་གྱི་ཆ་བཞག་པ་ཡིན་ན་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་ང་རང་ཚོའི་གི་དུས་ཚོད་རྒྱུག་འགྲོ་གི་ཡོད་རེད་ལ། ཕྱི་ལོ་1959་གི་ཕྱི་ཟླ་3་པའི་ཚེས་10་ཟེར་དུས་སྒང་ལ་ད་ལྟ་རྩིས་རྒྱབ་དུས་སྒང་ལ་ཡ། ཨ་ནི་ལོ་65། 65་ལྷག་བཟོ་གི་ཡོད། 65་བཟོ་གི་ཡོད་རེད། དེ་ཡིན་དུས་སྒང་ལ་སྔོན་མ་གི་མིའི་གི་དགོངས་པ་བཞེས་སྟངས་དང་དེང་སང་གི་མིའི་གི་དགོངས་པ་བཞེས་སྟངས་ཡིན་པ་ཡིན་ན་ཡང་འགྱུར་བ་ཧང་སང་ཡང་གི་ཆེན་པོ་འགྲོ་གི་ཡོད་རེད། སྔོན་མ་ང་ཚོ་བོད་ལ་ཡོད་པ་ཡིན་ན་རྒྱ་མི་རྒྱ་མི་ཁ་ཐུག་ཐུག་གི་ཡོད་རེད། དེའི་རྗེས་ལ་མི་རབས་ཅིག་སླེབས་དུས་སྒང་ལ་ཡང་ང་ཚོ་རྒྱ་གར་ལ་བཙན་བྱོལ་ལ་ཚུར་རྒྱག་ནས་ཡོང་དུས་སྒང་ལ། ང་ཚོ་མི་རབས་རྒན་པ་ཚོ་གིས་ཨ་ནི་རྒྱ་མི་དེ་རྒྱ་མི་མཉམ་དུ་ཁ་ཐུག་ནས་ཨ་ནི་བོད་སྐད་ཆ་བཤད་བྱས་སྐད་འབོད་བརྒྱབ་ནས་བོད་ཁ་གཏད་བཅག་ནས་ཡོང་མཁན་དེ་ཚོའི་གི་སེམས་ཀྱི་ཚོར་བ་དེ། ང་ཚོ་མ་སོ་ནུས་པ་ཤུགས་ཆེན་པོ་དེ། དེའི་སྐབས་སུ་གི་དུས་རབས་གཉིས་པ་ལ་ཡ་ཨ་ནི་འཇགས་བསྡད་ཡོད་དེ། སློབ་གྲྭ་ཁག་ནང་ལོགས་ལ་ཡ་ང་ཚོའི་གི་ག་དུས་ཡིན་ན་ཡང་། ཕོ་མོ་འདྲ་མཉམ་བྱས་ནས་ང་ཚོས་ཀྱི་ཨ་ནི་སློབ་སྦྱོང་གནང་ཡག་དང་ད་ག་ནང་བཞིན་གྱི་དེའི་སྐབས་སུ་མི་རབས་རྒན་པ་གི་ཁོ་རང་ཚོ་གི་ཚོར་སྣང་ཐོག་ནས་ཡང་ཨ་ནི་ང་ཚོ་གི་བོད་ཟེར་མཁན་དེ་ང་ཚོ་གི་མིག་གིས་མཐོང་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་གི་བསམ་པའི་ངང་ནས་རྨི་ལམ་ནང་བཞིན་གྱི་ང་ཚོ་བོད་པ་དེའི་སྐབས་སུ་སྐྱེ་མཁན་ཡིན་པ་ཡིན་ན་ང་ཚོའི་རྣམ་ཤེས་དེ་བོད་ནས་བྱུང་རྒྱུ་རེད་ཟེར་དེའི་སྐབས་སུ་ང་ཚོ་གི་ད་སྤོབས་པ་ཐོག་ནས་ང་ཚོ་བཤད་ཀྱི་ཡོད་རེད། མི་རབས་གཉིས་པ། མི་རབས་དང་པོ་རྫོགས། མི་རབས་གཉིས་པ་རྫོགས། གྲྭ་ཁ་ལ་མོ་དེ་ལ་མི་རབས་གསུམ་པ་བཞི་པ་ད་སླེབས་ཡོང་གི་ཡོད་ཡ། སླེབས་ཡོང་དུས་སྒང་ལ་ཁོ་རང་ཚོ་ལ་མི་ཚེའི་ནང་ལོགས་ལ་ཡ། ཨ་ནི་གདོང་ལེན་བྱེད་དགོས་ཀྱི་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་དུས་སྒང་ལ། དེང་དུས་ཀྱི་ཐོག་ནས་ང་རང་ཚོ་གི་བོད་པ་ཕྱག་ལས་གང་འདྲ་ཞིག་གནང་པ་ཡིན་ན་ཡང་། ད་ང་ཚོ་ཁོང་ཚོ་ལ་སློབ་སྦྱོང་སྤྲད་སྟངས་ཡིན་ནའི་རེད། རྒྱ་མི་ལ་ང་ཚོ་ཁ་གཏད་བྱེད་ཡ་དེ་ང་ཚོ་གི་བོད་མི་ཡོད་དོ་ཅོག་གི་ང་ཚོ་གི་རྩ་དོན་གྱི་ལས་འགུལ་ལས་ཀ་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ད་ང་ཚོ་ལ་ཁོང་ཚོ་ལ་གང་འདྲ་གསོ་སྐྱོང་བྱེད་དགོས་ཀྱི་འདུག་ད་ལྟའི་དུས་ཚོད་འདི་ལ་མི་རབས་གསར་པ་གཅིག་པོ་ཞིག་མ་རེད། མི་རབས་ད་ལྟའི་མི་རབས་ཡོད་དེ་ངས་ཁོ་རང་ཚོ་ང་རང་ཚོ་གིས་ག་རེ་གནང་དགོས་ཀྱི་འདུག་ང་ཚོས་ཀྱི་ཚོང་རྒྱག་གི་ཡོད་ན་འགྲིག་གི་ཡོད་རེད། ད་ཚོང་རྒྱབ་ཤོག་སློབ་སྦྱོང་བྱེད་མཁན་ཚོ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚོགས་པ་ཁག་སྐྱིད་སྡུག་ཁག་ལས་ཀ་བྱེད་མཁན་ནས་ལས་ཀ་གང་འདྲ་ཡིན་ན་གནང་དགོས་ཀྱི་ཡོད་རེད། ལས་ཀ་མི་ཚེ་ནང་ལ་གང་འདྲ་གནང་པ་ཡིན་ན་ཡང་མཐའ་མ་དེ་ལ་ང་ཚོས་ཀྱི་ཁ་ཕྱོགས་ས་དེ་ལ་ང་ཚོས་དྲན་པ་རྩ་བ་ཉིད་བྱེད་རྒྱུ་མེད་རེད། བོད་ཟེར་མཁན་དེ་ཐུག་དགོས་ཀྱི་ཡོད་རེད་དེ། ལས་ཀ་ཅིག་བྱེད་ཚར་དུས་སྒང་ལ་ང་ཚོས་ཀྱི་དེབ་ཆས་ཀློག་དུས་སྒང་ལ་དེབ་ཆས་མར་ཀློག་ཡོང་དུས། ཨ་ནི་མཐའ་མ་དེ་ལ་སྡོམ་རྒྱབ་མ་ཐུབ་ན་ཁ་འཐོར་འགྲོ་གི་རེད་དེ། མཇུག་སྡོམ་རྒྱབ་མ་ཐུབ་མཁན་ཚོ་སྡོམ་དེ་སླེབས་མེད་དུས་སྒང་ལ། འདི་ཡིན་དུས་སྒང་ལ་ང་ཚོ་མི་ཚེ་ནང་རྩ་བ་ཉིད་ནས་དྲན་པ་བརྗེད་ཡོད་མ་རེད། ལས་ཀ་གང་འདྲ་ཞིག་ན་འགྲིག་གི་ཡོད་རེད། འཐུས་མི་གནང་ནས་འཐུས་མི་གནང་ཡིན་ནའི་ཐུག་ས་དེ་ལ་བོད་རྩ་དོན་དུ་ཐུག་དགོས་ཀྱི་ཡོད་རེད། ཚོང་པ་ཡིན་ན་ཚོང་རྒྱབ། ཡིན་ནའི་ཐུག་ས་དེ་བོད་རྩ་དོན་དེ་ལ་ཐུག་དགོས་ཡོད་རེད་དེ། ཨ་ནི་ལས་ཀ་ཕྲུ་གུ་ཆུང་ཆུང་ཡིན་པ་ནས་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་ན་ལས་ཀ་ག་རེ་སློབ་སྦྱོང་ག་རེ་གནང་པ་ཡིན་ན་ཡང་མཐའ་མ་ངས་སློབ་སྦྱོང་བྱེད་རྒྱུ་དེ་བོད་རྩ་དོན་དང་མི་རིགས་ཆེད་དུ་ངས་ཀྱི་བདེན་མཐའ་མ་གསལ་བ་ཆེད་དུ་བདེན་མཐའ་མ་གསལ་བར་དུ་ངས་ཀྱི་དེ་ལས་ཀ་བྱེད་ཀྱི་ཡིན་ལབ་ནས་འདི་ལས་ཁ་བསྒྱུར་ཐུབ་ན་ང་ཚོས་ཀྱི་ལས་ཀ་གང་འདྲ་བྱས་པ་ཡིན་ན་ཡང་ང་ཚོས་ཀྱི་ཨ་ནི་ བོད་རྩ་དོན་གྱི་ལས་ཀ་དེ་ང་ཚོ་མི་རབས་ནས་མི་རབས་སླེབས་ཐུབ་ཀྱི་རེད། ད་ལྟ་དེ་ཞུགས་གནང་མཁན་གྱི་ང་རང་ཚོ་ཚང་མ་ལོ་50འི་རྗེས་ལ་ཧ་ལམ་ཡོད་ཀྱི་མ་རེད། དུ་སོང་གི་མ་རེད། ལོ་50འི་རྗེས་ལ་ང་ཚོ་ཚང་མ་ཤི་འགྲོ་གི་རེད་དེ། ད་སྤུ་གུ་ཆུང་ཆུང་ཚོ་ཡར་སླེབས་ཡོང་གི་རེད་དེ་ཡ། ཡིན་ནའི་ང་ཚོ་ད་ལྟ་བསམ་བློ་མེད་པ་བྱས་ང་ཚོ་ཕུགས་ཐག་རིང་པོ་བསམ་བློ་བཏང་པ་ཡིན་ན། བོད་ཀྱི་རྩ་དོན་དེ་བདེན་མཐའ་མ་གསལ་བར་དུ་ལ་ཡ། ང་ཚོས་ཀྱི་ཕུགས་ཐག་རྒྱུན་ཐག་ཟིན་དགོས་ཡ་དེ་ང་རང་ཚོས་ཀྱི་མི་རབས་ནས་མི་རབས་མར་སྤྲད་ཐུབ་ཡ་དེ་ག་འདྲས་གནང་དགོས་ཟེར་ན། དྲན་པ་བརྗེད་རྒྱུ་མེད་རེད་དེ། ཕྱག་ལས་གང་འདྲ་ཞིག་གནང་པ་ཡིན་ནའི་མཐའ་མ་ཐུག་ས་དེ་བོད་རྩ་དོན་དོན་དག་ཐུག་དགོས་ཀྱི་ཡོད་རེད་དེ། འདི་ཡིན་པ་ཡིན་ན་ང་ཚོ་གི་ཀུན་སློང་གཙང་མ་རེད་ལ་ཡང་ང་ཚོ་གི་དམིགས་ཡུལ་དེ་ང་ཚོ་འཆུག་གི་ཡོད་མ་རེད། དེ་ད་ལྟ་ད་རིང་ཨ་ནི་ཐུགས་རྗེ་གི་གསུང་བཤད་དེ། མར་ལབ་དགོས་རེད། མར་ཞུ་དགོས་རེད་ཟེར་དུས་སྒང་ལ་ཨ་ནི་དེ་འདྲས་མི་མང་ལྷན་རྒྱས་ཚོ་ལ་ཡ་རེ་འདུན་དང་སྦྲགས་བྱས་ནས་ཁྱེད་རང་ཚོ་ཕྱག་ལས་གང་འདྲ་གནང་པ་ཡིན་ན་ཡང་སྤྲོ་ལྷོད་ལྷོད་བྱས་སེམས་པ་སྐྱིད་པོ་བྱས་ནས་ཨ་ནི་གནང་དེ་གི་ཨ་ནི་ཁ་ཕྱོགས་དེ་ཡིན་གཅིག་མིན་གཅིག་བོད་རྩ་དོན་ཐོག་ལ་བསྒྱུར་རོགས་གནང་། འདི་བསྒྱུར་དགོས་ཀྱི་ཡོད་རེད་ལ། ང་རང་ཚོ་མི་ཚེ་འདི་ནང་ལ་ཡང་ང་ཚོ་གི་དམིགས་ཡུལ་ཟེར་ནས་རེད། ང་ཚོ་མི་ཚེ་འདི་ནང་ལ་ཡང་བོད་པ་ཅིག་ཡིན་པའི་གི་ཨ་ནི་མི་རིགས་ཅིག་ལ་སྐྱེས་པའི་གི་ཨ་ནི་ངོ་བོ་ཟེར་ནས་འདྲ། ང་ཚོ་དམིགས་ཡུལ་ཟེར་ནས་འདི་དོན་དག་འགྲུབ་ཀྱི་ཡོད་རེད། གང་ལྟར་མ་ལྟར། འདི་མེད་ན་ང་ཚོ་གི་ད་ལོ་10་20ནང་ལ་ང་ཚོ་གི་མི་རིགས་འདི་ཨ་ནི་ག་ལེ་ག་ལེ་ཉམས་འགྲོ་ཡ་དང་འདི་འདྲ་གི་གནས་ཚུལ་སླེབས་མ་སྲིད་མ་རེད། བྱས་འདི་ལྷན་རྒྱས་ཚོ་ལ་ཡ་སྙིང་ཐག་པ་ནས་ཡ་ཨ་ནི་ང་རང་ཚོ་གི་དེ་ཨ་ནི་འགོ་ལས་པའི་ཕྱག་ལས་གནང་མཁན་ཚང་མས་གི་ཁྱེད་རང་ཚོ་ལ་ཡ་སུ་ཡིན་པ་ཡིན་ན་ཚང་མས་ཁྱེད་རང་ཚོ་ལ་ཞུ་བ་འཐེན་ཡ་འདི་ང་རང་ཚོ་གི་འདི་དགོངས་པ་ལ་བཅག་རོགས་བྱོས། ཨ་ནི་དེ་ནས་ད་རིང་གྲང་ངར་ཆེན་པོ་ཞེ་པོ་ཞིག་འདུག་ཡིན་ན་ཡང་མི་མང་པོ་ཞེ་པོ་འཛོམས་བྱས་ལྷན་རྒྱས་རྣམ་པ་ཚང་མ་ལོ་ཡ་ཨ་ནི་ད་རིང་མཉམ་ཞུགས་གནང་པ་དང་ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་བྱིས་པ་མང་པོ་ཞིག་དེ་མཉམ་ཞུགས་གནང་བཞག་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བོད་རིགས་མི་མང་གི་ནང་ལོགས་ལ་ཨ་ནི་ད་རིང་ཕ་གི་ལ་རྒྱབ་ལོགས་ལ་ཡ་ཁྱེད་རང་གཟིགས་ཡོད་རེད། དར་ཆ་ཡ་ཨ་ནི་གཅིག་གཙང་བཅངས་བཞག་ཡོད་རེད། ཨ་ནི་དེ་མི་སྒེར་དེ་འདྲ་གི་སོ་སོ་གི་ཡ་ཁོང་ཚོ་གི་ཞལ་འདེབས་བོད་ཞིག་ཞལ་འདེབས་གནང་ནས་རེད། ད་ཁོ་རང་ཚོ་གི་བོད་མི་རིགས་ཀྱི་དོན་དག་ལ་ལས་ཀ་ཆུང་ཆུང་ཞིག་ནས་འདི་གནང་བཞག་རེད། དེ་ནང་བཞིན་གྱི་ང་རང་ཚོ་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ནང་ལོགས་ཚོགས་མི་ད་ག་ནང་བཞིན་གྱི་ཨ་ནི་ཞི་བའི་གོམ་བགྲོད་སྐྱོན་གནང་མཁན་ད་རིང་ཛུ་རིག་ནས་བྱས་ནས་ཕལ་ཆེར་ནོར་མེད་ན་ད་ལྟ་དབང་འདུས་ལགས་ཀྱིས་འདུག་སྐྱོན་གནང་ཡོད་རེད། འདི་དང་འདི་ལྟ་བུ་ནང་བཞིན་གྱི་ང་རང་ཚོ་གི་མ་འོངས་པར་ཆ་བཞག་ན་ང་ཚོ་གི་མི་རིགས་ཀྱི་རྩ་དོན་དོན་དག་ལ་ཡ་ཕྱག་ལས་གནང་ཡའི་ཁ་ཕྱོགས་འདི་འདྲ་ཞིག་གང་བསྒྱུར་ཐུབ་ཡ་གི་གང་མང་མང་གི་གནང་ཐུབ་ཡ་དང་འདི་འདྲ་གི་ཨ་ནི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། དེ་ནས་འདི་མཐའ་དོན་འདི་ལ་ཡ་ཨ་ནི་དེ་ང་རང་ཚོ་གི་དབྱིན་ཇི་གི་ཁོ་རང་ཚོ་གཅིག་ཕེབས་ཡོད་དུས་ག་ལ་ཁོ་རང་ཚོ་ལ་ཡ་ངས་གྲ་སྒྲིག་ཞུས་ཡོད། ཁོ་རང་ཚོ་ཀློག་ཡ་ཞིག་འདི་ང་ཀློག་ཆོག་པ་ཅིག་ཞུ་ཡ་ཡིན། Good afternoon, everyone. Today marks a poignant moment as we gather here in Geneva to commemorate the 65th Tibetan National Uprising March protest. These days hold profound significance for the Tibetan people, resonating with the spirit of resilience, courage, and unwavering determination in the face of adversity. For 65 years, Tibetans have stood together as a one, steadfast in the commitment to freedom and justice, despite the challenges posed by the oppressive regime of Communist China. This day serves a stark reminder, a strong reminder of the injustice faced by the Tibetan people and the ongoing struggle for freedom and dignity. As we march through the street of Geneva, we stand united in solidarity, echoing the voice of those who have been silenced and advocating for the rights of Tibetan people. Today, we reaffirm our unwavering resolve to oppose the tyranny of Communist China and to seek justice for Tibet. Today, we stand united in solidarity to commemorate the Tibetan National Uprising Day March protest here in Geneva. It is an honor to address you all and express our deepest appreciation to everyone who has made this event possible. First and foremost, I would like to extend my heartfelt gratitude to our esteemed guest speaker who have graced us with their presence and shared their insights. We are honored to have us the representative, one of the representative, an officer from the Office of Tibet, Geneva, and Mr. Nicolas Walder, co-president of the Swiss Parliamentary Group of Tibet. And we have also, and I would like to express also my sincere appreciation to the Khen Rinpoche from the Tibetan Institute of Recon and the president of 18th TCS Legislative, as well as the president and vice president, and also to me of the 19th TCS Legislative, who have recently been elected. And I would like to thank also Mr. Renan Longe, the representative of the Swiss Tibetan Friendship Association, as well as the president of Tibetan Youth Association Europe and the president of Tibetan Women Association Switzerland. And your all presence here today underscore the unity and the solidarity of Tibetan community in Switzerland and around the world. I cannot forget to extend my gratitude to the Tibetan community in Switzerland, Liechtenstein, members whose hard work and dedications have made this event possible. As we march together in solidarity, let us remember the brave individuals who have sacrificed so much in the pursuit of justice and freedom for Tibet. Their courage and resilience inspires us to continue our efforts and never lose sight of our shared goals. In closing, I would like to thank each and every one of you for your participation and commitment to the Tibetan cause. Together we can make a difference and ensure that the voice of Tibetan people's heart are heard loud and clear. Thank you once again, and we shall continue to stand together in solidarity until justice is achieved for Tibet. བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་སྐུ་གཟུགས་ལྕགས་པོ། འཕྲོད་བསྟེན་ཡག་པོ། ད་ག་ནས་ཞལ་ལག་ཡིན་ནའི་གང་བྱུང་མང་བྱུང་ཇང་ཕུཌ་མ་མཆོད་རོགས་གནང་། ཁྱེད་རང་ཚོ་སྐུ་ཚེ་རིང་པོ་བརྟན་དགོས་ཀྱི་ཡོད་རེད། འདི་ཡིན་དུས་ག་ལ་བོད་དོན་གྱི་བདེན་མཐའ་གསལ་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ཧེལ་ཐི་ག་དུས་ཡིན་ནའི་གལ་ཆེན་པོ་བརྩིས་བྱས་ཁྱེད་རང་ཚོས་གནང་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་ཚང་མ་སྐུ་གཟུགས་ལྕགས་པོ་གནང་དགོས། ཨ་ནི་ཐུགས་རྗེ་ཆེ།